ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལས་རིམ་ནི་གསན་གཟིགས་གནང་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། ང་དེ་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་རྒྱལ་མཚན་ཚེ་རིང་ཡིན། དེ་རིང་གི་ཁ་བའི་མི་སྣའི་ལས་རིམ་ནང་གདན་འདྲེན་ཞུས་པའི་སྐུ་མགྲོན་དེ་ནི་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེ་ལ་ཀོ་པི་ཁུལ་དུ་ཡོད་པའི་ཞི་བདེ་སྐྱེད་ཚལ་རོལ་དབྱངས་རུ་ཁག་གི་སྤྱི་ཚོགས་ཞབས་ཞུ་བ་ཁང་བདག་ཕུན་ཚོགས་རྣམ་རྒྱལ་ལགས་ཡིན། ཕུན་ཚོགས་རྣམ་རྒྱལ་ལགས། ཐོག་མར་སྤྱི་ལོ་གསར་པ་ཡ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཨ་ནི་ཁྱེད་རང་གི་སྐོར་ལ་ཡ་ངོ་སྤྲོད་མདོར་བསྡུས་ཤིག་གནང་ན་ཞུ་གི་ཡིན། Voice of America གསན་མཁན་རྣམ་པ་ལྷན་རྒྱས་ཚོ་ལ་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་དང་། 2020ལོའི་གི་ལོ་གསར་པ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་Voice of America ང་ལ་དེ་འདྲ་ཅིག་གོ་སྐབས་གནང་བ་དེ་ལ་དཔེ་མ་སྲིད་ཐུགས་རྗེ་གནང་ཞུ་ཡ་ཡིན། གཙོ་བོ་དེ་ང་རང་གི་ད་ལོ་རྒྱུས་ཞུ་དགོས་ན། ཕྱི་ལོ་1980ལོ་ཕ་ཁང་བདག་བཀྲ་ཤིས་རྡོ་རྗེ་དང་མ་བཀྲ་ཤིས་སྒྲོལ་མ་གཉིས་ཀྱི་སྲས་སུ་སྐྱེས་པ་རེད། དེ་ནས་ང་རང་གི་སློབ་སྦྱོང་དེ་རབ་དང་རིམ་པ་དེ་ཕ་ཡུལ་གྱི་རྣམ་རྒྱལ་འབྲིང་རིམ་སློབ་གྲྭ་དང་རྣམ་རྒྱལ་མཐོ་རིམ་སློབ་གྲྭ་གཉིས་ལ་སློབ་སྦྱོང་བྱས་བྱས་མ་ཟད། ངེད་ཀྱི་ཀོ་ལེཇ་དེ་མ་ཕ་ཡུལ་རང་ལ་བྱས་པ་ཡིན། ཨ་ནི་ང་རང་གི་ནང་མིའི་ཐོག་ལ་ཞུ་བ་ཡིན་ན། དང་ང་རང་གི་སྤུན་མཆེད་བུ་གཉིས་དང་བུ་མོ་གཅིག་ཡོད། ཨ་ནི་ད་ནང་བཞིན་གྱི་སློབ་གྲྭའི་སྐབས་སུ་ཆུང་དུས་ནས་ང་རང་རིག་གཞུང་འཁྲབ་སྟོན་བྱེད་ཡས་ཀྱི་ཐོག་ལ་དཔེ་མ་སྲིད་དོ་སྣང་ཆེན་པོ་དང་དགའ་པོ་ཡོད། ཨ་ནི་སློབ་གྲྭ་ལ་འཁྲབ་སྟོན་བྱས་པ་མ་ཟད་ཀྱི་ཕ་ཡུལ་ལྷ་མོ་ཚོགས་པ་ལ་ཡིན་ནའི་འཁྲབ་སྟོན་བྱས་པ་ཡིན། རབ་དང་རིམ་པ་ལྷ་མོ་གཅིག་པོ་མིན་པ་བྱས་འཁྲབ་སྟོན་མང་པོ་ཞིག་བྱས་པ་ཡིན། དེ་ནས་ང་སྤོག་ར་ལ་མ་ང་རང་པཱ་ལགས་དང་ང་རང་ནང་མི་ཚང་མ་སྤོག་ར་གནས་སྤོས་བྱས་ཏེ་ཕ་གི་ལ་ཡིན་ནའི་སྤོག་ར་གི་གཞིས་ཆགས་སུ་ཡིན་ནའི་རིག་གཞུང་གི་འཁྲབ་སྟོན་མང་པོ་ཅིག་རིག་གཞུང་གི་འཁྲབ་སྟོན་འདི་འདྲས་མང་པོ་གནང་གི་ཡོད་དུས་ཙམ་ལ་ཕ་གི་ལ་ཡིན་ན་ངས་འཛུལ་ཞུགས་ཞུས་བྱས་འཁྲབ་སྟོན་བྱས་པ་ཡིན། དེ་ནས་ངས་ཀྱི་མ་གི་2004ལོ་ལ་ང་ཕ་གི་སྦེ་ལ་ཀུ་པི་ས་གནས་སུ་ཡང་ང་རང་ཚོ་ནང་མི་ཚང་མ་མར་གནས་སྤོས་བྱས་པ་ཡིན། 2005ལོ་ལ་ངའི་ཡབ་དེ་དགོངས་པ་རྫོགས་སོང་། དེ་ནས་མ་གི་ལ་བསྡད་བྱས་སྦེ་ལ་ཀུ་པི་གི་གཞིས་ཆགས་ཀྱི་ད་ལྟ་དགོན་པ་ནཱ་ལེནྡྲ་ལུང་རྟོགས་བསྟན་རྒྱས་གླིང་ཐོག་ལ་དགོན་པ་ལ་ནི་ང་ཕྱག་ལས་ལས་ཀ་ཅིག་དེ་ནས་འཛུལ་བྱས་ནས་འགོ་འཛུགས་བྱས་པ་ཡིན། ཨ་ནི་དེ་ནས་རབ་དང་རིམ་པ་དེ་སྦེ་ལ་ཀུ་པི་གི་ཕ་ཡུལ་སྦེ་ལ་ཀུ་པི་གི་ལྷ་མོ་ཚོགས་པ་ནང་ལ་འཛུལ་ཞུགས་བྱས་བྱས་ཨ་ནི་འཁྲབ་སྟོན་ལོ་གཉིས་ངས་བྱས་པ་ཡིན། དེ་རྗེས་ལ་ཨ་ནི་དུས་ཚོད་ཀྱི་རྐྱེན་གྱིས་ཨ་ནི་ཡར་མར་དུས་ཚོད་རེད། དེ་འདྲ་བྱས་ཨ་ནི་སྦེ་ལ་ཀུ་པི་གཞིས་ཆགས་སུ་ཨ་ནི་གནས་ཆགས་ནས་དེ་བསྡད་པ་ཡིན་ལགས། ལགས་སོ། ལགས་སོ། ཨ་ནི་ད་ཁྱེད་རང་གིས་ད་ང་ཚོ་ཤེས་རྟོགས་བྱུང་བྱས་ན་ཁྱེད་རང་གིས་ད་དེ་བཤད་པའི་སྦེ་ལ་ཀུ་པི་ཁུལ་ལ་ཡ་ཅིག་རྒན་འཁོགས་ཚོ་ལ་ཡ་ཅིག་བོད་ཀྱི་གཞས་སྣ་གཞས་དང་གཞས་སྣ་འདི་འཁྲབ་སྟོན་འདི་བསླབ་གནང་བྱས་ཅིག་རྒན་འཁོགས་ཚོ་ཡ་ཅིག་ཐུགས་སེམས་སྤྲོ་པོ་ཡོང་ཡ་གི་ཅིག་མང་པོ་ཕྱག་ལས་གནང་གི་ཡོད་པ་རེད་ཙང་། ངས་ཐོག་མར་ཁྱེད་རང་འདི་བཅར་འདྲི་ཞུ་ཡ་ད་ཅིག་ཁྱེད་རང་ཅིག་བོད་ཀྱི་འདི་གཞས་དང་ཞབས་བྲོ་དང་རྒྱུན་སྲོལ་གཞས་དང་ཞབས་བྲོ་ཅིག་གཞོན་སྐྱེས་ཚོ་ཡ་སློབ་ཁྲིད་མ་གནང་བྱས་རྒན་འཁོགས་ལ་ཡ་སློབ་ཁྲིད་གནང་བ་ཁྱེད་རང་རྒྱུ་མཚན་ག་རེ་ཡིན་ན། དེ་དང་ང་ཚོ་ད་ལྟ་སྦེ་ལ་ཀུ་པི་གཞིས་ཆགས་སུ་ངས་བལྟ་བ་ཡིན་ན། གཞོན་གཞོན་མང་པོ་ཅིག་ཕྱི་རྒྱལ་ལ་ཕེབས་བྱས་རེད་བ། ཨ་ནི་དེ་ལ་བཞུགས་མཁན་མང་ཆེ་རྒན་པ་རེད། ཨ་ནི་གཞོན་པ་ཡོད་པ་དེ་ཚོ་མང་ཆེ་སློབ་གྲྭ་ནང་ལ་བྱས། སློབ་གྲྭའི་ནང་ལ་གཞོན་པ་དེ་ཚོ་ཁོ་རང་ཚོ་ལ་ཟློས་གར་རྒན་ལགས་ཡོད་པའི་ཐོག་ལ་ཁོ་རང་ཚོ་གོ་སྐབས་རག་འགྲོ་གི་འདུག་བ། ཨ་ནི་ཕྱི་ལོགས་ལ་བཞུགས་མཁན་ཚོ་ཨ་ནི་ཨ་མ་ལགས་རེད། དགུང་ལོ་བགྲེས་པ་རེད། ཁོང་རྣམ་པ་ལ་ཅིག་གི་གཞས་སྣ་འཁྲབ་སྟོན་གྱི་སྦྱོང་བརྡར་ཙམ་མ་སོང་ན་དེ་འདྲའི་གི་གོ་སྐབས་ཁྱོན་ནས་རག་གི་མི་འདུག་བ་ལ། སོ་སོ་སོ་སྦྱངས་ན་དེ་ལ་སློབ་མཁན་ཡིན་མི་ཟུར་དུ་ནི་ཟློས་གར་དགེ་རྒན་ལ་སོགས་པ་དེ་འདྲའི་ཁྱོན་ནས་མེད་པ་གཏོང་དུས་ཨ་ནི་ང་ཚོ་རིག་གཞུང་འདི་ཚུར་དོ་སྣང་མེད་རྒྱུ་འདྲ་ཆགས་སོང་། ཨ་ནི་ངེད་ཀྱིས་དེ་ད་ལྟ་ཨ་མ་ལགས་ནང་གི་ཨ་མ་ལགས་ཡིན་ན་རེད། ནང་གི་པཱ་ལགས་ཡིན་ན་རེད། དེ་ག་ནང་བཞིན་གྱི་དགུང་ལོ་རིམ་པ་ལ་ཨ་ནི་ངས་དེ་འདྲ་བྱས་ངས་གཙོ་བོ་དེ་ངེད་ཀྱིས་ཨ་ནི་སློབ་ཁྲིད་བྱས་བྱས་ནས་རིག་གཞུང་གི་སློབ་ཁྲིད་བྱས་བྱས་ཁོ་རང་འཁྲབ་སྟོན་དེ་ཚོ་སློབ་སྦྱོང་ཁོ་རང་ཚོ་ལ་གང་ཡག་ཡག་ཅིག་ང་རང་ངོས་ནས་འཇོན་འཇོན་བྱས་པ་ཡིན། ཨ་ནི་གཞོན་པ་ལ་མ་བསླབ་པ་དང་དེ་འདྲ་མེད། དེ་དང་གཞོན་པ་ལ་ཁོ་རང་ཚོ་སློབ་གྲྭ་ནང་ལ་གོ་སྐབས་ཡོད་དུས་ཙམ་ལ་ཁོ་རང་ཚོ་ཡོད་པ་རེད། ཨ་ནི་དགུང་ལོ་རྒན་པ་དང་བགྲེས་པ་ལ་བསླབ་དགོས་དེ་རྒྱུ་མཚན་ང་རང་གིས་ཁོ་རང་ཚོ་ལ་གོ་སྐབས་ཅིག་རག་ནས་ཨ་ནི་སྡིངས་ཆ་སྒང་ལ་ཅིག་འཁྲབ་སྟོན་ཅིག་ཞུ་ཚར་ན་བསམ་ནས་ངས་དེའི་རེ་བ་ཐོག་ནས་ངེད་ཀྱིས་ཁོ་རང་ཚོ་ལ་སྦྱོང་བརྡར་སྤྲད་པ་ཡིན་ལ། ལགས་སོ། ཨ་ནི་ཅིག་རྒན་འཁོགས་ལ་ཡང་འདྲ་ཟེར་བྱས་དེ་གི་བོད་ཀྱི་ད་གཞས་དང་ཞབས་བྲོ་འདྲ་ཟེར་སློབ་ཁྲིད་གནང་ཡོང་ག་ཅིག་ཐོག་མར་ཀྱང་ཅིག་བསམ་བློ་ཅིག་ག་རེ་འཁོར་སོང་། འདི་ག་འདྲ་ཟེར་བྱས་འཁོར་གནང་སོང་། འདི་དམིགས་ཡུལ་གཙོ་བོ་ག་རེ་ཡིན་པ། ངེད་ཀྱི་གཙོ་བོ་འདྲ་བོ་དེ་ང་ཚོ་བོད་ཀྱི་རྒན་གསོ་ཁང་གི་དགུང་ལོ་བགྲེས་པ་རྣམ་པ་དེ་ཁོང་རྣམ་པ་ཆོས་ཕྱོགས་ཀྱི་བྱ་བ་ཤུགས་ཆེན་པོ་ཅིག་བྱས་བྱས་ཨ་ནི་ཞབས་བཀྱག་སྒང་ལ་ཤུགས་ཆེ་མང་པོ་ཞིག་རྒྱུན་རིང་པོ་ཞིག་གནས་བསྡད་ཀྱི་རིང་མང་པོ་མཐོང་འདུག་གི་འདུག་ཨ་ནི་འདི་ག་ལ་ཨ་ནི་ང་རང་ཚོ་གི་རིག་གཞུང་འདི་ཁོ་རང་ཚོ་གི་སེམས་པ་ནང་ལ་ཡོད་རེད། སྔོན་མ་ནས་འཁྲབ་སྟོན་བྱས་རེད། ད་ལུས་པོ་གི་སོ་སོ་མ་ལྕོགས་ནས་མ་ཐུབ་པ་དེ་འདྲས་མ་རེད། འདི་ལ་ཨ་ནི་སྦྱོང་བརྡར་གྱི་དམིགས་བསལ་བྱེད་ཐུབ་ན་བསམ། ངེད་ཀྱི་ད་ལྟ་རྒན་གསོ་ཁང་གི་དགུང་ལོ་བགྲེས་པ་རྣམ་པ་ལ་བྱེད་དགོས་པའི་རྒྱུ་མཚན་དེ་ཁོ་རྣམ་པ་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་རྟག་པར་ཞིག་བཀའ་སློབ་གནང་དགོས་རེད། འཕྲོད་བསྟེན་ཡག་པོ་དགོས་ན་ལུས་སེམས་གཉིས་ཆ་སྐྱིད་པོ་བྱུང་ན་འཕྲོད་བསྟེན་ཡག་པོ་ཆགས་ཀྱི་རེད་ཟེར་ནས་གསུང་གི་རེད། དེ་ག་ནང་བཞིན་གྱི་ངེད་ཀྱི་ད་ལྟ་རིག་གཞུང་འཁྲབ་སྟོན་འདི་གི་ཅིག་གི་བྱས་པ་ཡིན་ན་ཁོང་རྣམ་པ་གི་འཕྲོད་བསྟེན་ད་ལྟ་ ལུས་སེམས་གཉིས་ཆ་གི་ཐོག་ནས་ཡར་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པ་ཅིག་ཚོར་སོང་། ཨ་ནི་དེ་ཡིན་ཙང་ཁོང་རྣམ་པ་ལ་ནི་སེམས་ཐོག་ནས་སྤྲོ་བོ་ཡོང་བ་བྱས། ལུས་ཐོག་ནས་ནི་ལུས་རྩལ་ཅིག་ཆགས་ཡས་དོན་དག་ལ་ངེད་ཀྱིས་ནི་དེ་རིག་གཞུང་འཁྲབ་སྟོན་དེ་བསླབས་པ་ཡིན་ལགས། ད་སྤྱིར་བཏང་ཅིག་ང་རང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་གི་དེ་རྒན་གོག་དང་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ནང་གི་ད་རྒན་གོག་ཚོ་ཅེས་འགྲིག་གི་མ་རེད། ད་ང་ཚོ་འདི་བོད་པའི་སྤྱི་ཚོགས་ནང་གི་རྒན་གོག་ཚོ་ད་རྒྱུན་དུ་ཅིག་སོ་ཅིག་དུས་ཚོད་ཡོད་རེ་ཞིག་ནས་ཅིག་སོ་སོ་ཅིག་ཞལ་འདོན་གནང་ཡ་ད་འདི་ལ་ཡ་ཅིག་དུས་ཚོད་སྐྱེལ་བར་བྱེད་ཙང་། ཁྱེད་རང་ག་ཅིག་རྒན་གོག་ཚོ་ཡ་ཅིག་ད་གཞས་ཞབས་བྲོ་སྐྱོན་ག་ཕེབས་བྱས་བྱས་ཅིག་འབོད་སྐུལ་གནང་དུས་ཙམ་པ་ཅིག་རྒན་གོག་ཕེབས་མཁན་མང་ལོས་ཡིན་ན་ཨ་ནི་ཁོང་ཚོས་ཅིག་རྣམ་འགྱུར་ཅིག་ག་རེ་བསྟན་གྱི་ཡོད་ན། སྤྱིར་བཏང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ནུབ་ཕྱོགས་རྒྱལ་ཁབ་ཀྱི་དགུང་ལོ་བགྲེས་པ་རྣམ་པ་རེད། རྒན་གསོ་ཁང་གི་དགུང་ལོ་བགྲེས་པ་རེད། དེ་ག་ནང་བཞིན་གྱི་ང་ཚོ་བོད་པའི་གི་རྒན་གསོ་ཁང་གི་དགུང་ལོ་བགྲེས་པ་རྣམ་པ་རེད། ཁོང་རྣམ་པ་ད་ང་ཚོ་བོད་པའི་གི་རྒན་གསོ་ཁང་གི་དགུང་ལོ་བགྲེས་པ་མང་ཆེ་གི་ཆོས་ཕྱོགས་ཀྱི་བྱ་བ་ག་ན་སོ་སོ་ལ་ཆོས་ཕྱོགས་ཀྱི་བྱ་བ་ཤུགས་ཆེན་པོ་ཅིག་སྤེལ་ནས་མ་གཏོགས་ཅིག་གི་འཕྲོད་བསྟེན་ཐོག་ལ་ཤུགས་ཆེན་པོ་ཅིག་གི་དོ་སྣང་ཞེ་དྲག་དོ་སྣང་མེད་པའི་ཐོག་ནས་ནི་མང་པོ་ཅིག་རེད་པ། ཨ་ནི་ངེད་ཀྱིས་དེའི་ད་ལྟ་རྒན་གསོ་ཁང་གི་དགུང་ལོ་བགྲེས་པ་རྣམ་པ་ལ་ངེད་ཀྱིས་སློབ་ཁྲིད་བྱས་ཏེ་རྒྱུ་མཚན་དེ་ཁོང་ཚོའི་ལུས་སེམས་གཉིས་ཆ་གི་ཡག་པོ་ཕན་ཐོགས་ཡས་ཁོ་རང་ཚོ་འཕྲོད་བསྟེན་ཡར་རྒྱས་འགྲོ་ཡ་ཆེད་དུ་ངས་བྱས་པ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ངེད་ཀྱིས་བསླབ་བཞིན་པ་གི་རྒན་གོག་ཕལ་ཆེར་ད་ལྟ་10། དང་པོ་དེ་ལ་ལྔ་བྱས། ད་ལྟ་ལྔ་ད་ལྟ་10་ཕལ་ཆེར་ཐམ་པ་ཁོ་རང་ཚོ་ཕེབས་ཡོང་གི་འདུག་ག་འདྲས་འདུག་ལབ་ན། ད་ལྟ་ཨ་མ་ལགས་ལོ་82་བྱེད་མཁན་ཨ་མ་ལགས་ཅིག་ཡོད། དུས་རྒྱུན་དུ་ཨ་མ་ལགས་དེ་འཁར་རྒྱུག་བསྣམས་ནས་ནི་ཡར་མར་ཕེབས་འགྲོ་གི་རེད། ཞབས་སྐབས་སུ་གཞས་འཁྲབ་པ་ཕེབས་པའི་ཞབས་གཞས་འཁྲབ་པའི་སྐབས་སུ་ཨ་ནི་ཁོ་རང་གིས་འཁར་རྒྱུག་དེ་ཕར་བཞག་ནས་ནི་འཁྲབ། ཕལ་ཆེར་སྐར་མ་10་15་ཁོ་རང་འཁྲབ་ནས་བཞུགས་གནང་གི་འདུག་ཨ་ནི་ཁོ་རང་གིས་གསུང་གི་འདུག་བསམ་ཚུལ་ག་ཚོད་འཁྲབ་པ་ཡིན་འདི་གམ་གྱི་སོ་སོ་ལུས་དང་སེམས་གཉིས་ཆ་ལ་དཔེ་སྐྱིད་པོ་བདེ་བ་དཔེ་རག་གི་འདུག་ཟེར་ནས་ཁོ་རང་ཚོ་གསུང་གི་འདུག་ད་ག་ནང་བཞིན་གྱི་རྒན་གསོ་ཁང་གི་འགན་འཛིན་དང་ལས་བྱེད་རྣམ་པ་གིས་ཁོ་རང་ཚོ་གི་རྒན་ལགས་ཡང་སེ་ཡང་སེ་ཕེབས་རོགས་བྱེད། དཔེ་མ་སྲིད་ཡག་པོ་འདུག་ང་རང་ཚོ་རྒན་གོག་རྣམ་པ་ལ་ང་ཚོ་ཁོ་རང་ཚོ་ལ་སྐོར་ར་ཕེབས་རོགས་བྱེད། སྐོར་ར་ཕེབས་རོགས་བྱེད། སྐོར་ར་ཕེབས་ས་གི་ཚང་མ་མཐུན་རྐྱེན་ཚང་མ་བཟོས་ཡོད་རེད་དེ་ད་དུང་གི་སྐོར་ར་ཕེབས་ཐུབ་མི་འདུག་རྒན་ལགས་ཅིག་ཕེབས་ཡོང་དུས་ཙམ་ལ། སྐོར་ར་ད་དགོས་མི་འདུག་ཁོང་ཚོ་དཔེ་དེ་འཁར་རྒྱུག་ཁོ་ན་མེད་ཟེར་ནས་འཁྲབ་སྟོན་བྱེད་ཀྱི་འདུག་དེ་དཔེ་མ་སྲིད་ཡག་པོ་འདུག་ཁོང་ཚོ་འཕྲོད་བསྟེན་ལ་དཔེ་མ་སྲིད་ཡར་རྒྱས་འགྲོ་གི་འདུག་ཟེར་ནས་ཨ་ནི་ཁོ་རང་ཚོ་གི་དཔེ་དགའ་སྣང་བྱེད་ཀྱི་འདུག་དེ་གི་འོ་འདི་འདྲ་གཙོ་བོ་དེ་འདི་འདྲ་ཟེར་ཁོ་རང་ཚོ་ཁོ་ནི་དགའ་པོ་བྱེད་ཀྱི་འདུག་ལ། ཕུན་ཚོགས་རྣམ་རྒྱལ་ལགས། ད་ཞི་བདེ་སྐྱེད་ཚལ་རོལ་དབྱངས་ཚོགས་པའི་སྐོར་ལ་ཡ་ཅིག་ཁྱེད་རང་ང་ཚོ་འགྲེལ་བརྗོད་གནང་ཞུ་དེ་ཚོགས་པ་དེ་ག་འདྲ་ཟེར་ན། ད་ཞི་བདེ་སྐྱེད་ཚལ་རོལ་དབྱངས་ཚོགས་པ་དེ་ངས་དང་པོ་ངས་གཞིས་བེ་ལ་ཀུ་པི་ལ་དང་པོ་ངོས་ནས་ཁོ་རང་ཚོ་གྲོང་པ་ཅིག་དེ་ལ་གཞིས་ཆགས་ཚར་ཤག་ང་རང་སླེབས་ཡོང་དུས་ཙམ་ལ་དེ་ལ་གྲོང་པ་བཞི་ལྔ་ལས་མི་འདུག་ག་ལེ་ག་ལེ་རིམ་པའི་ཐོག་ནས་ནི་གྲོང་པ་མང་རུ་མང་རུ་འགྲོ་བཞིན་ད་ལྟ་སྐབས་སུ་བབ་ལ་གྲོང་པ་15་ཆགས་སོང་། ཨ་ནི་གྲོང་པ་15་ཆགས་དུས་ཨ་ནི་ང་རང་ཚོ་རུག་རུག་རྟག་པར་བཞིན་དེ་རུག་རུག་བཞིན་གྲོང་པ་15་དེ་རྐྱེན་གཞིས་ཆགས་ཀྱི་ཁོངས་ནང་ལ་ཡོད་མ་རེད་དེ་གཞིས་ཆགས་ཟུར་ལ་བཞུགས་བསྡད་ཡོད་རེད། ཨ་ནི་དེ་རུག་རུག་བྱས་ནས་བཀའ་མོལ་གནང་དུས་དེ་ང་ཚོའི་གི་དེ་ལ་གཞིས་ཆགས་ཀྱི་གྲོང་གསེབ་གྲོང་གསེབ་ཟེར་ནས་ཁོ་རང་ཚོ་མིང་འབོད་ཀྱི་འདུག་ཨ་ནི་ད་ང་རང་ཚོ་ཚང་མས་ཀྱི་བསམ་ཚུལ་ལ་གྲོང་གསེབ་འབོད་པ་ལས་ང་ཚོས་མཚན་ཞིག་བྱུང་ན་ཡག་པོ་འདུག་བསམ་ནས་ཞུ་ཡོང་དུས་ཙམ་ལ་ནི་ང་ཚོ་དེ་གའི་ཉེ་འགྲམ་གྱི་ཨེམ་ཆི་ལགས་ཅིག་ཁོང་སྐུ་སྒེར་ལ་སྐུ་སྒེར་ཡིག་ཚང་ལ་ཡར་ཕེབས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ཨ་ནི་ད་ལྟ་མཚན་ཅིག་ཞུས་ཤག་དེ་གི་མཚན་ཨ་ནི་ཞི་བདེ་སྐྱེད་ཚལ་ཟེར་ནས་ནི་ང་ཚོ་གྲོང་པ་དེ་གི་མཚན་དེ་དེ་འདྲ་ཞིག་གནང་བྱུང་། ཨ་ནི་དེ་འདྲ་གཞིས་ཆགས་ནས་བསྡད་ཡོང་དུས་ཙམ་ལ་ཨ་ནི་ག་ལེ་ག་ལེ་འདི་ཞི་བདེ་སྐྱེད་ཚལ་གྱི་ནང་ལོགས་ཡོད་པའི་གི་ཨ་མ་ལགས་བཞི་ཐམ་པ་ཁོ་རང་ཚོ་འཁྲབ་སྟོན་གྱི་སྦྱོང་བརྡར་བྱེད་ཡ་གི་འདོད་པ་བྱེད་ཀྱི་འདུག་འཁྲབ་སྟོན་སྦྱོང་བརྡར་འདོད་པ་བྱེད་དུས་ཨ་ནི་ཁོ་རང་ཚོ་གི་ག་ལེ་ག་ལེ་སྦྱང་འོང་དུས་དང་ང་ཚོ་དམིགས་ཡུལ་འདྲ་བོ་དང་སྡིངས་ཆ་སྒང་ལ་འཁྲབ་དང་ག་བ་ག་ས་ལ་ནི་ས་གནས་དེ་མཛད་རིམ་ཁག་ལ་འཁྲབ་ཡས་ཀྱི་དེ་འདྲ་གི་འབྲེལ་བ་མེད། སྦྱོང་བརྡར་བྱེད་ཀྱི་ཡིན། ཨ་ནི་ག་ལེ་ག་ལེ་རབ་དང་རིམ་པ་མི་སྦྱང་བརྡར་བྱེད་མཁན་མང་རུ་མང་རུ་འགྲོ་བྱས་ཨ་ནི་དེ་ནས་ཡར་རུ་ཡར་རུ་བཏང་འོང་དུས་ཙམ་ལ་ཨ་ནི་ང་ལ་ག་ལེ་ག་ལེ་འཁྲབ་སྟོན་ག་བ་ག་ས་ཞུས་ན་ཨ་ནི་ང་ཚོ་གི་ད་ལྟ་རོལ་དབྱངས་ཚོགས་པ་དེ་ཨ་ནི་ཞི་བདེ་སྐྱེད་ཚལ་རོལ་དབྱངས་ཚོགས་པ་ཞི་བདེ་སྐྱེད་ཚལ་ད་ནི་ས་གནས་རང་གི་ང་ཚོ་ཕེབས་པ་རེད་བ་ལ། འདི་ལ་རོལ་དབྱངས་ཚོགས་པ་ནས་བཙུགས་ནས་ནི་ང་ཚོ་ཞི་བདེ་སྐྱེད་ཚལ་རོལ་དབྱངས་ཚོགས་པ་དེ་འདྲས་བཙུགས་ནས་ནི་ད་ལྟ་མཛད་སྒོ་ཁག་དང་ག་བ་འཁྲབ་སྟོན་ཞུ་ཡོད། ལགས་སོ། ཨ་ནི་ཡང་ཁྱེད་རང་ཅིག་གིས་ད་ཞི་བདེ་སྐྱེད་ཚལ་རོལ་དབྱངས་ཚོགས་པའི་གི་ཚོགས་མི་མིན་པ་ཡང་ཅིག་ས་ཆ་གཞན་དག་གི་ད་རྒན་གོག་ཚོ་ཡང་ཅིག་ཞལ་འདོན་ཞུ་ཡ་ལ་ཡ་ཅིག་ཁོང་ཚོའི་གི་སེམས་ཁམས་སྐྱིད་པོ་ཡོང་ཡ་དང་ཅིག་ལུས་པོ་སྦྱོང་བརྡར་ཡ་འདི་ཅིག་གཞས་ཞབས་བྲོ་འདྲ་བསླབ་གནང་གི་ཡོད་ན་མེད་ན་གཞན་དག་ལ་ཡ། ལགས། འོ་འདི་ད་ལྟ་དྲི་བ་འདི་ཐོག་ལ་ཞུ་དགོས་ན་ང་ཚོ་ཞི་བདེ་སྐྱེད་ཚལ་ད་འགོ་བཙུགས་ནས་ནི་ལོ་ངོ་ཕལ་ཆེར་ད་ལྟ་ལོ་གཅིག་ཕེབས་འགྲོ་སོང་། དེ་ནས་གཞིས་ཆགས་ཁག་ད་ལྟ་བེ་ལ་ཀུ་པི་ལ་སྤྱིར་བཏང་ཀེམ་མང་པོ་ཅིག་ཡོད་རེད། ཁག་ཁག་རེད་པ་ལ། འདི་ག་ནང་བཞིན་ཁོང་རྣམ་པ་གིས་ང་ཚོ་གི་འཁྲབ་སྟོན་བྱེད་རྒྱུ་དེ་མཐོང་ཙམ་ལ་ནི་ཁོ་རང་ཚོ་གིས་ཅིག་ང་ཚོ་ཞི་བདེ་སྐྱེད་ཚལ་ལ་ཅིག་ཁོ་རང་ཚོ་སླེབས་བྱས་རེད་པ། ཚོགས་མི་དང་ང་རང་ཚོ་ཁ་ཐུག་འབྲེལ་བ་བྱས་བྱས་ཨ་ནི་ང་རང་ཚོ་ལ་དེ་འདྲ་གཞས་བསླབ་རོགས་བྱེད་ཟེར་ནས་ཁོ་རང་ཚོ་གསུང་གི་འདུག་ད་ལྟ་དཔེ་བཞག་ན་གཞིས་ཆགས་གསར་པ་ལབ་ཀྱི་རེད། བདེ་སྐྱིད་སླར་གསོ་གི་ ཀེམ་དྲུག་པ། ཀེམ་ལྔ་པ། ཀེམ་དགུ་པ་དེ་འདྲ་ཚོ་རིང་ལ་ང་ཚོ་གིས་འཁྲབ་སྟོན་དེ་འདྲ་ཞུས་པ་ཡིན། བསླབས་པ་ཡིན། གང་ཡང་ན་ཁོ་རང་ཚོ་ལ་བསླབས་བྱས་ཁོ་རང་ཚོ་ལ་གཞས་བསླབས། དཔེ་བཞག་ན་གཞིས་ཆགས་ཀེམ་དྲུག་པ་འདྲ་བོ་དཔེ་བཞག་ན་གཞས་ད་ལྟ་བར་དུ་འཁྲབ་མྱོང་ཁོ་རང་བྱུང་། ཁོ་རང་ཚོ་ལ་བསླབས་བྱས་ང་ཚོ་སྡིངས་ཆ་སྒང་ལ་འཁྲབ་ཐུབ་ཡོད་སྐོར་བཟོས་བཞག་ཡིན། དེ་ག་ནང་བཞིན་རྒན་གསོ་ཁང་ལ་ང་ཚོ་འཁྲབ་པའི་དེ་དམིགས་ཡུལ་དེ་རྒན་འཁོགས་ལ་དགུང་ལོ་བགྲེས་པ་རྣམ་པ་ལ་ཁོ་རང་ཚོ་གིས་ཁོ་རང་ཚོ་ལ་ཅིག་འཁྲབ་སྟོན་ཅིག་བྱུང་ན་བསམ་ནས་ང་ཚོ་གིས་དེ་འདྲས་བསླབས་པ་ཡིན། འདི་འདྲས་བྱས་ནས་ད་ལྟ་བར་དུ་ང་ཚོ་གིས་ཁྱོན་བསྡོམས་སྦྱོང་བརྡར་བྱས། ཕྱི་ལོགས་ལ་ང་ཚོ་སྦྱོང་བརྡར་བྱེད་མཁན་80་ཐམ་པ་ཡོད། ལགས་སོ། ཨ་ནི་ཕན་ཐོགས་ཡོད་ལ། ད་ད་དུང་ད་ཁྱེད་རང་ང་ད་ཅིག་གཞོན་སྐྱེས་མེད་པ་བྱས་ད་རྒན་འཁོགས་ཚོ་ཡ་ཅིག་ད་སོ་སོའི་གི་གོང་དུ་ཞུས་པ་ནང་བཞིན་ཡ་ཅིག་སོ་སོའི་ད་ལུས་ཁམས་འཕྲོད་བསྟེན་འདི་འཕྲོད་བསྟེན་ལ་ཡ་ཅིག་ཕན་ཐོགས་ཡོང་ཡ་དོན་དག་ལ་ཡ་ད་ཅིག་ཞལ་འདོན་གཅིག་པོ་མེད་གནང་བྱས་མ་ཞུ་ཡ་དོན་དག་ལ་ཡ་ཅིག་ཞབས་བྲོ་དང་འདྲ་གཞས་ཞབས་བྲོ་འདྲ་ལེགས་པ་དང་ཅིག་ཁོང་རྣམ་ཚོ་གི་ད་ཅིག་སེམས་ཁམས་ད་དཔེ་སྐྱིད་པོ་བཟོ་ཡ་ཅིག་ཁྱེད་རང་གི་འབད་བརྩོན་ཞེ་པོ་ཅིག་གནང་བྱས་ཅིག་ཕྱག་ལས་གནང་དགོས་ཤེས་ད་དེ་ཚོས་ཅིག་སྤྱི་ཚོགས་ནང་ཅིག་ཕན་ཐོགས་ཅིག་ག་ཚོད་བྱུང་ཡ་བསམ་གྱི་འདུག་ད་ད་ལྟ་སྐབས་སུ་བབ་པ་ལ་ཁ་སང་ཉེ་ཆར་ང་ཚོ་གི་ད་ང་ཚོ་སྤྱི་ཟླ་9་པ་ལ། 2019འི་སྤྱི་ཟླ་9་པ་ཐོག་ལ་ང་ཚོ་འགོ་བཙུགས་པ་ཡིན། འཁྲབ་སྟོན་རྒན་གསོ་ཁང་ལ་སླེབས་རེད། དེ་ག་ལེ་རབ་དང་རིམ་པ་ཨ་ནི་རྒན་གསོ་ཁང་གི་རྒན་འཁོགས་ཁོང་རྣམ་པ་ཁོ་རང་ཚོ་གི་རང་ཚུགས་ཞུས་བྱས་ང་ཚོ་ལ་ད་འཁྲབ་སྟོན་འདི་འདྲའི་སྐྱབས་མགོན་རིན་པོ་ཆེ་གི་མཛད་སྒོ་དང་འདི་འདྲའི་ཕོ་བྲང་ལ་ང་ཚོ་གོ་སྐབས་རག་གི་རེད་པས་ཟེར་ནས་ཁོ་རང་ཚོ་གིས་ཚུར་གནང་སོང་། འདི་ཡིན་དང་ཡིན། ཁྱེད་རང་ཚོ་འཁྲབ་འདོད་ཡོད་ན་ང་ཚོ་གིས་ཡར་ཞུས་ཆོག་རེད་ཞུས་ན་ནི་དེ་ག་ནང་བཞིན་གྱི་སྦེལ་ཀོབ་ས་གནས་ཀྱི་སྐུ་ངོ་ལ་འབྲེལ་བ་བྱེད་སའི་སྐུ་ངོ་གི་ཐོག་ནས་ནི་དཔེ་མ་སྲིད་ང་ཚོར་རྒྱབ་སྐྱོར་ཆེན་པོ་ཞིག་གནང་བྱས་ཨ་ནི་འཁྲབ་སྟོན་ཞུས་པ་ཡིན། འདི་ཡོང་དུས་ཁོ་རང་ཚོ་འཁྲབ་འོང་དུས་ང་ཚོ་སྤྱི་ཚོགས་ནང་ལ་མང་ཚོགས་ལ་དཔེ་མ་སྲིད་དགའ་བ། མང་ཚོགས་ཀྱིས་ཚང་མས་རྗེས་སུ་ཡི་རང་ཐོག་ནས་དགའ་པོ་བྱེད་ཀྱི་འདུག་གང་ཡིན་ལབ་ན། ལོ་95་དང་83་དང་82་འདི་ཚོ་འདྲ་འཁྲབ་འོང་དུས་ང་ཚོ་གཞོན་གཞོན་གང་ཅི་འཁྲབ་ཐུབ་ཀྱི་ཡོད་མ་རེད་ལབ་ནི། དངོས་གནས་ད་ལྟ་ཨ་མ་ལགས་ནང་གི་ཨ་མ་ལགས་ཚོ་ཡིན་ན་པཱ་ལགས་ཚོ་ཡིན་ན་ཁོ་རང་ཚོ་ལ་ནི་སེམས་ཤུགས་འཕར་གྱི་འདུག་ཟེར་ནས་ཁ་ཤས་ཀྱིས་དེ་འདྲས་ང་ལ་ཞུས་སོང་། ཨ་ནི་གཞོན་པ་ལ་ཡིན་ན་ང་ཚོ་མིག་དཔེ་སྟོན་ས་ཞིག་ཡག་པོ་འདུག་ཟེར་ནས་དེ་འདྲས་གསུང་གི་འདུག་ལགས། ཅིག་ཁྱེད་རང་ག་ཅིག་ད་ལྟ་རྒན་འཁོགས་ཚོས་ཅིག་ང་རང་ཚོའི་གི་ད་གཞས་ཞབས་བྲོ་དང་ཞིག་ལ་ཡ་ཅིག་སྤྲོ་སྣང་བྱས་པ་ནང་བཞིན་ཅིག་གཞོན་ནུ་ཚོས་ཅིག་སྤྲོ་སྣང་ཡོང་ཡ་ལ་ཡ་ཅིག་ཁྱེད་རང་ག་འབད་བརྩོན་ག་རེ་གནང་ཡོད། ཅིག་གཞོན་ནུས་ཅིག་སྤྲོ་སྣང་ཡོང་བྱེད་དགོས་དེ་ད་གང་ཅི་ང་རང་ཚོའི་ཡ་ཅིག་ལས་འགན་གཙོ་བོ་བྱེད་དགོས། ད་ང་རང་ཚོའི་མ་འོངས་པའི་ང་ཚོའི་གི་སྤྱི་ཚོགས་ནང་ལ་ཡ་ཨ་ནི་སྤྱི་ཚོགས་འཛིན་སྐྱོང་བྱེད་མཁན་ད་གཞོན་སྐྱེས་ཚོ་བྱེད་དགོས་རེད། བྱས་ཙང་གཞོན་སྐྱེས་ཚོའི་ཁྲོད་ལ་ཡ་ཁྱེད་རང་གིས་འདི་འདྲ་ཅིག་འབད་བརྩོན་འདྲ་གནང་གི་ཡོད་མེད། ད་དེ་རིང་ངས་དཔེ་བཞག་ན་དེ་རིང་གི་ལོ་གསར་བ་གི་ཉིན་མོ་དགོང་དག་དེ་ལ་ང་ཚོ་ད་ལྟ་ཊི་ཊི་ཨེལ་གི་བདེ་སྐྱིད་སླར་གསོ་གི་བྷ་སི་ཀེཊ་བོལ་ལ་འགོ་བཙུགས་པ་ཡིན། དེ་གཙོ་བོ་དེ་གཞོན་སྐྱེས་མང་པོ་ཞིག་སླེབས་ཤག་དཔེ་དགའ་པོ་བྱུང་། གང་ཡིན་ལབ་ན། ངེད་ཀྱི་དེ་ལ་ནང་འཁྲབ་དུས་ཙམ་ལ་ང་ཚོ་གི་ལྟ་འོང་དུས་ཙམ་ལ་དང་པོ་ངེད་ལ་ང་རང་རང་གི་སྒྲ་སྙན་བཏང་བྱས་སྲོལ་རྒྱུན་དེ་འཁྲབ་འོང་དུས་ཙམ་ཁོ་ཚོ་དགའ་པོ་བྱེད་ཀྱི་འདུག་ག་ལེ་ག་ལེ་ཨ་ནི་དང་པོ་ངེད་ལ་འཁྲབ་འོང་དུས་ཙམ་ལ་ཕ་གི་ཟུར་དུ་གཞོན་གཞོན་ཚང་མ་མོ་བཱལ་གཟིགས་བྱས་ལྟད་མོ་ལྟ་བསྡད་མཁན་ཞིག་མཐོང་སོང་། ག་ལེ་ག་ལེ་རབ་དང་ནི་མོ་བཱལ་བཞག་ནས་ཚུར་འཛུལ་ཞུགས་བྱེད་འོང་གི་འདུག་དེ་ཡོང་དུས་ཙམ་ལ་ངའི་བསམ་ཚུལ་ལ་དེ་ང་ཚོ་གི་ངས་གོང་དུ་ཞུ་བ་ནང་བཞིན་རེད། སོ་སོ་ལ་རིག་གཞུང་འཁྲབ་ཤེས་མཁན་བསླབ་ཤེས་མཁན་ཞིག་ཡོད་ན་ཡོན་ཏན་དེ་ཡོད་ན་མུ་མཐུད་ནས་མི་ཡིས་སྦྱང་གི་མི་འདུག་གཞན་པ་སྦྱང་གི་མ་རེད་བསམ་ནས་འདི་མ་བསྡད་བྱས་ང་ཚོ་གི་འབད་བརྩོན་བྱས་བྱས་ཨིན་འདྲས་ང་ཚོ་གི་ག་ལེ་ག་ལེ་རབ་དང་རིམ་པ་ཅིག་བྱས་ན་ཨ་ནི་གཞོན་སྐྱེས་ཚོ་ལ་ཡིན་ནའི་འཁྲབ་སྟོན་འདི་ང་རང་ཚོ་རིག་གཞུང་འཁྲབ་སྟོན་ཐོག་ལ་དབྱིངས་ཕར་ཆེར་བ་དབྱིངས་སླེབས་བྱས་ཨ་ནི་ཁོ་རང་ཚོ་འཁྲབ་སྟོན་མང་རུ་སྦྱང་འདོད་ཡོད་པ་དང་འདི་ཆགས་ཀྱི་འདུག་བསམ་ནས་ང་ཚོར་བ་ཞིག་སླེབས་སོང་། ཁ་ན་དུས་རྒྱུན་དུ་ངེད་ཀྱི་གཞོན་པ་ལ་ཕེབས་ཤོག་ཟེར་ནས་དུས་ནམ་ཡང་ཞུ་གི་མེད། ད་ལན་ཡིན་ནའི་ཁོ་རང་ཚོ་གྲ་སྒྲིག་བྱེད་མཁན་ཚོ་ཡིན་ནའི་གཞོན་པ་མང་པོ་ཞིག་སླེབས་ཤག་དང་པོ་ལ་ས་སྟེང་ག་གཞོན་པ་དེ་ཚོ་གཟིགས་མོ་གཟིགས་ནས་བསྡད་ཤག་རྒན་པ་དེ་དགུང་ལོ་རྒན་པ་གཅིག་པོ་འཁྲབ་སོང་། ཨ་ནི་ག་ལེ་ག་ལེ་གཞོན་པ་ཚང་མ་སླེབས་བྱས་ཨ་ནི་ཁོ་རང་ཚོ་གི་འཁྲབ་སྟོན་མཉམ་དུ་བྱེད་ཀྱི་འདུག་འདི་ཡིན་དུས་ངའི་བསམ་ཚུལ་ལ་འདི་གི་ཕལ་ཆེར་ང་ཚོའི་རིག་གཞུང་གཞོན་པ་ལ་ཡིན་ནའི་ཅིག་སློབ་ཁྲིད་བྱེད་ཐུབ་ས་རེད། དེ་ཅིག་བསམ་བློ་ཞིག་སླེབས་སོང་ལགས། ལགས་སོ། ཨ་ནི་ཞི་བདེ་སྐྱེད་ཚལ་རོལ་དབྱངས་རུ་ཁག་གི་སྤྱི་ཚོགས་ཞབས་ཞུ་བ་ཨ་ནི་ཁང་བདག་ཕུན་ཚོགས་རྣམ་རྒྱལ་ལགས། དེ་རིང་ང་ཚོའི་ཁ་བའི་མི་སྣའི་ལེ་ཚན་ནང་ལ་ཡ་མཉམ་ཞུགས་གནང་བ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་Voice of America་གི་ད་ལྟ་ཚོགས་མི་ཚང་མ་ལོག་ལ་དཔེ་མ་སྲིད་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ང་དེ་སྤྱིར་བཏང་ང་རང་ངོས་ནས་གལ་སྐུ་ཅིག་འཇོན་ཤག་པ་གལ་མེད། དམིགས་བསལ་ང་རང་ངོས་ནས་ཅིག་གི་ང་རང་ངོས་ནས་ག་རེ་བྱེད་ཐུབ་པ་དེ་ཨ་ནི་དགུང་ལོ་བགྲེས་པ་རེད། དེ་ག་ནང་བཞིན་གྱི་ད་ལྟ་ཕྱི་ལོགས་བཞུགས་སྡོད་མཁན་མི་མང་ཚོ་ལ་ཡིན་ནའི་ཕན་ཐོགས་ཡ་གི་ཅིག་ཞབས་ཕྱི་ཞུས་པ་ཡིན་ཏེ། ད་ཡིན་ནའི་ང་རང་ཚོས་ཕན་ཐོགས་པ་ཡིན་ན་ང་རང་ངོས་ནས་སོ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 ་ཡིན་ན་སྤོབས་པ་རེ་ཞིག་འདུག་ད་དུང་ཡིན་ནའི་མུ་མཐུད་ནས་ང་རང་འབད་བརྩོན་བྱས་བྱས་རིག་གཞུང་ཐོག་ལ་ང་རང་དཀའ་ལས་བརྒྱབ་བྱས་ཅིག་ཡར་རྒྱས་དེ་བཏང་ཐུབ་ཡ་གི་ང་རང་གཞོན་པ་དགུང་ལོ་གཞོན་པ་ཡིན་ནའི་མང་ཙམ་ཁོ་རང་ཐོན་ཐུབ་ཡ་གི་ང་ཤུགས་རྒྱག་གི་ཡིན་ལགས། དེ་རིང་གི་ང་ཚོའི་ཁ་བའི་མི་སྣའི་ལས་རིམ་འདི་འདི་ག་ཙམ་ཡ་མཚམས་བཞག་གི་ཡིན། ཨ་ནི་ལེ་ཚན་རྗེས་མའི་ནང་ལ་ཡ་ཨ་ནི་ང་ཚོ་ཡང་བསྐྱར་དུ་མཇལ་ཆོག